ཨོ་བཀྲ་ཤིས་བདེ་ལེགས་གྲོགས་པོ་ཚང་མ། ད་ངས་དེ་རིང་ཡང་ད་ནང་ཞོགས་ཀས་ཅིག་བཏང་ཡོད་པ། ང་ཚོ་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་མཁན་པོ་ཏ་ལ་ལ་དམའ་འབེབས་བཟོ་མཁན་ཕོ་གསར་ཅིག་འདུག་བ། ངས་དང་པོ་ཁོ་མི་རིགས་གཞན་དག་ཅིག་རྒྱ་རིགས་འདྲ་པོ་ཞིག་ས་རེད་དྲན། རྒྱ་སྐད་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཡར་མི་སྐད་ཆ་དྲིས་བསྡད་པས། ངས་ད་ལྟ་མ་གཏོགས་ཁོའི་སྐད་ཆ་ལྟ་མ་མྱོང་། ཁོ་ཚོས་ཟེར་ན་ཨོ་དེ་རྟག་པར་བཤད་མཁན་གྱི་དྲ་གྲོགས་ག་རེ་ཟེར་རེད། འདི་ཝང་ཧུང་དེ་འདྲ་ཅིག་རེད། ཁོ་བོད་པ་རེད་ཟེར་ན་ནི་ཨ་མདོ་གཅན་ཚ་གི་ཡིན་ཟེར་གི་ཡོད་རེད། གྲྭ་བ་གི་མིང་ལ་ནན་སུ། གཏོང་ན་ཤེས་པ་གི་ནན་སུ། བི་སུ་གི་སུ། དེའི་ནང་ཅིག་བལྟས་པ་ཡིན། ཁོ་ཟེར་ན་ཁོ་ཅིག་ཨ་ནི་མི་རིགས་སློབ་གྲྭ་འདི་ནས་ཐོན་པ་ཅིག་ཡིན་ཟེར་གི་འདུག་མི་རིགས་སློབ་གྲྭ་ག་འདྲ་ཡིན་མི་ཤེས། ཅེས་ལབ་འདུག་ཨ་ནི་ཁོ་རི་པིན་ལ་སོང་ལ་རི་པིན་སྐད་པོ་ཤེས་ཀྱི་ཡོད་ཟེར། དེ་འདྲ་ལབ་ཀྱི་འདུག་ད་དེ་ཚོ་ཤེས་མཁན་ཡིན་གྱི་རེད། ཡིན་ན་སྐྱག་རྫུན་ལབ་ལས་མང་པོ་བྱས་ན་ཡག་པོ་ཡོད་ས་མ་རེད། དུས་རྒྱུན་མང་པོ་ལབ་ཀྱི་རེད་ཟེར། ངས་ཉན་མ་མྱོང་། བོད་ཀྱི་སྐོར་ལབ་ཀྱི་འདུག་ཟེར་ཏེ་ཁོས་སྐྱག་རྫུན་ལབ་བཤད་བསྡད་ཀྱི་ཡོད་ས་རེད། ད་ཁོས་མགོ་སྐོར་ཡ་དེ་ལས་ཨ་ནི་བོད་ཀྱི་ལོ་རྒྱུས་བཤད་སྟངས་བྱས་ན་བོད་པ་ལོ་རྒྱུས་ཤེས་མཁན་མགོ་སྐོར་ཐུབ་ཀྱི་མ་རེད། ཨ་ནི་རྒྱ་རིགས་བོད་ཀྱི་རིག་གཞུང་ཞིབ་འཇུག་བྱེད་མཁན་དེ་ཚོ་ཁོས་མགོ་སྐོར་ཐུབ་ཀྱི་མ་རེད། ད་ཁོས་མགོ་སྐོར་ཡ་དེ་ཨ་ནི་རྒྱ་ཡུལ་གྱི་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་འདྲ་པོ་དང་བོད་ཨ་ནི་སྐབས་སྐབས་སུ་པོ་ཏ་ལ་ལ་དགའ་སྣང་འདྲ་པོ་མཚར་སྣང་འདྲ་པོ་ཅིག་འཇལ་མཁན་དེ་ཚོ་མགོ་སྐོར་གཏོང་གི་ཡོད་ས་རེད། ཨ་ནི་ཁོ་ཐང་ཆད་ཉིན་མ་ཡིན་མདོག་མདོག་ཆེན་པོ་ཅིག་ལ་ཁོའི་སྐད་དམིགས་ཡུལ་འདྲ་པོ་དེ་དེ་རེད་འདུག་བ། དེ་ལས་རྒྱ་ལ་ཁ་ཤས་ཁོའི་སྐད་ཆ་ལ་དགའ་གི་ཡོད་པ་འདྲ། ག་རེ་ཟེར་ན་ད་ཁོའི་སྐད་ཆ་བཤད་ཚར་དུས་ཡང་ན་ཁ་བརྡ་ཚོགས་པ་ཟེར་ཡ་གི་བླ་མ་གྲྭ་པ་ཚོགས་པ་ཅིག་ཡོད་རེད། དེ་གི་ནང་ལ་ཕལ་ཆེར་གནའ་སྔ་མོ་དེ་འདྲ་པོ་ཏ་ལ་དེང་སང་ནང་གི་རྫིག་པོ་ཡོད་མ་ཁུལ་དེ་ཡིན་གྱི་རེད་ཟེར་གྱི་འདུག་ད་བླ་མ་འདི་ཚོ་ལ་དེང་སང་གི་བླ་མ་འདི་ཚོ་ལ་ངས་ལབ་ཡོད་པ། ཕྱི་ལ་ངོ་ཚ་མེད། ནང་ལ་ཡོན་ཏན་མེད། སྐུ་ལ་སྡོམ་པ་མེད་དག་དག་རེད། ཧ་ལས་ཡ་ཅིག་དེ་འདྲ་ལབ་ཡོང་གི་འདུག་ཁོའི་སྐད་ཆ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ནས་ང་ཚོ་དེ་ཨ་མདོ་གི་ཁ་ཤས་བོང་རྫི། ད་ལྟ་ཕལ་ཆེར་ཨ་མདོ་ལུང་པ་ལས་བོད་པ་ཡིན་མདོག་བྱེད་མཁན་གྱི་ད་བོང་རྫི་འདྲ་པོ་ཁ་ཤས་དེ་འདྲ་པོ་གི་བོད་ཀྱི་རིག་གནས་ལ་རྐང་བཙུགས་ལ་གཏོར་བཤིག་བཟོ་མཁན་ཅིག་ཡོད་པ་འདྲ། ད་འདི་ཚོ་ང་ཚོ་ལྟ་དགོས་ཡ་ཅིག་རེད། ང་ད་ལྟ་ཁར་ཁ་ཐུག་ལ་ཁོའི་སྐད་ཆ་དེར་དང་པོ་བོད་སྐད་ཀྱི་སྟེང་ལ་དགག་པ་ཅིག་རྒྱག་ཡོང་གི་ཡིན། དེ་ནས་ངས་ག་ལེ་ལྟ་བདེ་པོ་བྱུང་སོང་ན་ཁོས་རྒྱ་སྐད་བཤད་འདུག་རྒྱ་སྐད་ཀྱི་སྟེང་ལ་གསལ་སྐད་བྱུང་མ་གཏོགས་ཁོས་རྒྱ་བོད་ཀྱི་ལོ་རྒྱུས་ཨ་ནི་རྒྱུས་མེད་མཁན་དེ་ཚོ་མགོ་སྐོར་གཏོང་ས་རེད། དང་པོ་ཁོས་ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་པོ་ཏ་ལ་དེ་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རེད་ཟེར། དེ་སྔ་ནས་ཡོད་མ་རེད་ཟེར། ཁོས་པོ་ཏ་ལ་གི་གཟི་བརྗིད་འདྲ་པོ་དེ་མར་སྤར་གི་ཡོད་རེད། དང་པོ་དེ་བོད་བཙན་པོའི་སྐབས་ལ་ཅིག་པོ་ཏ་བརྒྱད་གཉིས་ཡོད་རེད། དེ་རྗེས་མ་མེད་པ་ཆགས་ཚར་རེད། འོ་ན་ག་དུས་བརྒྱབ་པ་རེད་ཟེར། འོ་ཙི་ད་སོག་པོ་གི་རོགས་པ་བྱས་ལ་ཨ་ནི་པོ་ཏ་ལ་གི་དགའ་ལྡན་ཕོ་བྲང་སྐབས་ལ་ཡར་བརྒྱབ་པ་རེད། ཨ་ནི་པོ་ཏ་ལ་གི་མཁར་རུ་མཁར་ཤུལ་གྱི་སྟེང་ལ་ཡར་བཤའ་དུ་བཅུག་པ་རེད། དེ་འདྲ་ཅིག་ལབ་མི་འདུག་བྱས་ཙང་ངས་ད་ནང་ལས་པ་ཁོའི་སྐད་ཆ་ནང་ལ་95%་དེ་སྐྱག་རྫུན་ཤ་སྟག་རེད། ཁུངས་ལུང་མེད་ཀྱི་སྐྱག་རྫུན་ཏག་ཏག་ད་3%་4་ཅིག་ལ་བདེན་པ་ཡོད་དེ་ག་རེ་ཟེར་ན་བོད་བཙན་པོའི་སྐབས་ནས་པོ་ཏ་ལ་ཅིག་བརྒྱབ་པ་རེད་ཟེར་ཏེ་ད་དེ་བདེན་པ་རེད། ཡིན་ན་ཨ་ནི་དེ་ནས་ད་བར་དུ་ལ་ཨ་ནི་པོ་ཏ་ལ་དེ་ལ་ཆང་རྒྱན་འགྲོ་མྱོང་གི་ཡོད་མ་རེད། དགའ་ལྡན་ཕོ་བྲང་གི་སྐབས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཉམས་གསོ་ཅིག་ཞིག་གསོ་ཅིག་བཟོ་མྱོང་བ་རེད། ད་དེང་སང་ཟེར་ན་ཀྲོང་ཤུ་ཟེར་བ། དེ་ལས་ཁོས་ཅན་ཟེར་ལས་རྒྱ་ཤེས་ན་གོང་མའི་ཁ་སྐད་ཅིག་ཡང་ཐ་རྒྱབ་པ་རེད། དེ་བཟོ་མྱོང་བ་དེ་ཡིག་ཆ་ནང་ལ་གསལ་པོ་ལ་ཡོད་པ་རེད། ང་ཚོ་ལོ་རྒྱུས་སྟེང་ལ་ག་རེ་བཤད་པ་དེ་ལོ་རྒྱུས་ཀྱི་ཡིག་ཆ་དགོས་ཀྱི་རེད་པ་མ་གཏོགས། ཨ་ནི་ངས་དེ་འདྲ་དྲན་འདུག་ཟེར་དགོངས་ཏེ་གླེང་ན་འགྲིག་གི་ཡོད་མ་རེད། ད་ཁོས་བལྟས་ཚེ་དུ་དང་པོ་ཨ་ནི་བོད་བཙན་པོའི་སྐབས་ནས་མ་རྗེས་ལ་གཏོར་བཤིག་བྱས་ན་པོ་ཏ་ལ་གཏོར་བཤིག་བཟོ་མཁན་དེ་སུ་རེད། ག་དུས་གཏོར་བཤིག་བྱས་པ་རེད། དེའི་རྗེས་ལ་པོ་ཏ་ལ་གི་ཤུལ་ལ་ཨ་ནི་རི་འབུར་འབུར་ག་འདྲ་ཅིག་བརྒྱབ་ཡོད་རེད་ཟེར་ཡ་དེ་ཡིན། གཉིས་པ་ལ་ང་ཚོས་ཨ་ནི་ས་སྐྱ་པཎྜི་ཏ་སྐུ་འཁོར་དང་བཅས་པ་ཨ་ནི་མི་གི་ཧོར་ཡུལ་ལ་འགྲོ་དུས་ཨ་ནི་པོ་ཏ་ལ་ལ་སོང་མཆོད་མཇལ་བྱས་དེ་འདྲ་ཅིག་ཕེབས་ས་ཡོད་རེད། དེའི་སྐབས་སུ་ལ་ཨ་ནི་པོ་ཏ་ལ་དེ་ཡོད་དུས་ཨ་ནི་དེ་རྗེས་འཇིག་ཟིན་ཡིན་ན་ག་དུས་འཇིག་པ་རེད། གསུམ་པ་དེ་ནི་ག་རེ་ཟེར་ན་ང་ཚོ་ཨ་ནི་ད་ལྟ་སྡེ་སྲིད་ཕག་མོ་གྲུ་པ་གིས་བོད་ཀྱི་སྲིད་དབང་བཟུང་བའི་སྐབས་སུ་ལ་རྒྱལ་ས་དེ་ཕལ་ཆེར་ལྷོ་ཁ་ལ་རེད། སྣེ་གདོང་ཕོ་བྲང་ཟེར་ད་ལྟ་ཨ་ནི་དེ་གི་ཁུལ་དེ་ཚོ་ཡར་ལས་ལྟད་མོ་ལྟ་ས་འདུག་བ། ད་ཅི་མ་ཅི་གི་ད་མེད་པ་འདྲ་དེ་སྔོན་མ་39ལོ་ལ་པར་རྒྱག་པ་ཞིག་ད་ལྟ་ཡོད་རེད། འོ། བྱས་ཙང་དེའི་སྐབས་ལ་པོ་ཏ་ལ་གི་ནང་ལ་ཨ་ནི་ང་ཚོ་བོད་ཀྱི་བསྟན་སྲིད་ཆ་ཚང་དེ་མ་བརླག་པ་ཡོད་རེད། ལྷག་པར་དུ་དར་མའི་གཡུ་ལོ་གི་སྐབས་སུ་ཀརྨ་པ་དེ་བཞིན་གཤེགས་པ་རྒྱ་ཡུལ་ལ་ཕེབས། ཨ་ནི་དར་མའི་གཡུ་ལོ་གི་འབུལ་བ་རྒྱག་འོང་ཟིག་གི་དངོས་རྫས་ནང་ཆེན་དེ་ཚོ་ཚང་མ་ཡར་ཁུར་ནས་པོ་ཏ་ལ་གི་ནང་ལ་སྒོ་ཉར་ཚགས་བྱས་པ་རེད། དེ་ཡིག་ཆ་ཡོད་པ་རེད། དངོས་པོ་ད་ལྟ་དེ་ལྟར་ཡོད་པ་རེད། དེ་བྱེད་དུས་ཨ་ནི་དེ་དུས་དང་ཨ་ལས་པོ་ཏ་ལ་ཡོད་དུས་ད་ག་དུས་རྫོགས་དགོས་པ་རེད། དེའི་རྗེས་སུ་ལས་ང་ཚོ་ཀརྨ་པ་སྐུ་ཕྲེང་བདུན་པ་བརྒྱད་པ་དེ་ཚོ་བོད་ཀྱི་རྒྱལ་པོ་མ་རེད་དེ་སྐད་རོགས་ཆེ་ཡོང་དུས་དུས་རྒྱུན་དུ་ལ་མང་པོ་བྱས་ཏེ་ཆོས་གསུང་ས་དེ་པོ་ཏ་ལ་གི་ནང་ལ་དབུས་ལ་ཆོས་གསུང་བསྡད་ཀྱི་ཡོད་རེད། ཀརྨ་པ་མི་ཕྱེད་རྡོ་རྗེའི་རྣམ་ཐར་དང་དེ་ཚོ་ནང་ལ་ཡག་པོ་ཅིག་བལྟས་ཏེ་ས་ཐག་ཆོད་ཡོད་རེད། ད་དེའི་རྗེས་ལ་ཡིན་ན་ད་ག་དུས་པོ་དེ་ནི་རྗེ་ཀརྨ་པ་སྐུ་ཕྲེང་10པ་སྐབས་ལ་དགའ་ལྡན་ཕོ་བྲང་རེད། དགའ་ལྡན་ཕོ་བྲང་ཁོ་རང་ཚང་གི་མ་གཏོགས་ཡག་བཟོས་པ་ཨེ་རེད། དེ་མ་ཟད་པ་ཨ་ནི་ཕྱི་ལོ་1615་16གི་ལོ་ལ་ཤང་ཙེ་བསོད་ནམས་རབ་བརྟན་གྱིས་པོ་ཏ་ལ་ལ་བཞུགས་པའི་གི་ཇོ་བོ་ལོ་ཀེ་ཤྭ་ར་དེ་སོག་པོ་ལ་ཡུལ་ལ་དམག་བསྐུལ་ལ་ཨ་ནི་མཚན་ཉིད་ཁ་ཆེ་ཟེར་ཡ་དེ་ཆར་པ་ངོ་སོག་པོ་དམག་འོང་རོགས་ཀྱིས་དམག་རྒྱལ་ཚོ་གི་གླ་ཆ་དེ་ཇོ་བོ་ཨ་ནི་རང་བྱུང་ལྔ་ལྡན་དེ་རྔན་པ་སྤྲད་པ་རེད་ཟེར་ཡིག་ཆ་ནང་ལ་གསལ་པོ་བྲིས་ག་ཡོད་པ་རེད། དེ་དུས་པོ་ཏ་ལ་གི་ནང་ལ་ཇོ་བོ་རང་བྱུང་ལྔ་ལྡན་དེ་ཨ་ནི་སྐུ་ལ་སོག་པོ་གི་དམག་གདན་འདྲེན་ཞུས་པ་རེད་ཟེར་དུས་དེ་ག་དུས་དམག་ཡིན་དུས་ད་སོག་པོ་དམག་ཡག་བཙལ་ཚར་དུས་མིའི་ལྟོ་ཡག་ཤེས་ཨེ་རེད། སྐྱག་རྫུན་ལབ་ན་དེ་འདྲ་ལབ་ཡ་ཡོད་མ་རེད། ཐང་ཆེན་ཆེན་པ་ཁྲག་ད་ཁོས་ཟེར་ན་པོ་ཏ་ལ་དེ་ཚང་མ་གི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རེད་ཟེར། རླབས་ཆེན་པོ་གཟི་བརྗིད་ཆེན་པོ་འདྲ་པོ་ཅིག་མི་རིགས་གཞན་དག་ཡུལ་སྐོར་སྤྲོ་འཆམ་བྱེད་མཁན་དེ་ཚོ་གི་མཐོང་འོང་དུས་ཁོ་དེ་ལས་མཁས་པ་ཆེན་པོ་ཧ་ལས་ཡོད་མ་རེད། ཁྱེད་མང་པོ་ཅིག་ཤེས་མདོག་མདོག་བྱེད། ཕར་བལྟས་དུ་མདོག་ཅག་ལ་བལྟས་དུ་བོད་ཀྱི་རིག་གནས་ཤེས་མཁན་འདྲ་པོ་ཅིག་མི་འདུག་ཨ། ད་བོད་ཡིན་ཟེར་གི་ཡོད་རེད་ཟེར་ཡིན་ཟེར་མིན་འགྲོ་དེ་ཧ་གོ་གི་མེད། གང་ལྟར་ན་ཁོས་རྒྱ་སྐད་ཀྱི་ལབ་གོ། ཨ་ནི་ད་ལྟ་ཡང་ཁོའི་དྲ་རྒྱ་ལ་ངས་ཅིག་བལྟས་པ་ཡིན། ཨ་ནི་ཨ་མདོ་གི་མི་དེ་ཚོ་ག་འདྲས་རེད་ཟེར་ན་ང་ཚོ་གཅན་ཚ་ལུང་པ་ལ་མི་ཁོ་འདྲ་མེད་ཟེར། ཁོས་སྐྱག་རྫུན་ལབ་པ་རེད། གོ་ཐོས་ལྟར་ན་ཁོ་ཟི་ལིང་ནང་ལ་ཨ་ནི་མི་གཞན་དག་གི་འཕོང་ག་ཚོད་སྤུ་གུ་ཡ་ཕ་མ་མེད་མི་གི་བདག་པོ་རྒྱག་ཟེར་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད་ཟེར་དྲ་ཐོག་དེ་ན་བྲིས་གོ། ཡིན་ན་མིན་ན་ངས་ཧ་གོ་གི་མེད། གང་ལྟར་ན་དེ་རིང་པོ་ཏ་ལ་ལོ་300མ་གཏོགས་ཡོད་མ་རེད་ཟེར་ཡི་དེ་ལ་ཡིག་ཆ་གི་ཁུངས་ཡོད་མ་རེད། ཨ་ནི་སྐྱ་ངན་གྱི་བདེན་དཔང་བཟོ་ཐུབ་ཀྱི་ཡོད་མ་རེད། ལོ་རྒྱུས་རྒྱུན་མ་ཆད་པ་སྲོང་བཙན་སྒམ་པོ་ནས་ད་ལྟ་བར་དུ་ལས་ཨ་ནི་མ་རྒྱུན་མཐུད་ལ་ཡོང་བསྡད་པ་དེ་ས་ཐག་ཆོད་ཀྱི་ཡིག་ཚང་ནང་ཡོད་རེད་ལ། ལོ་རབས་རེ་རེ་དུས་རབས་རེ་རེ་གི་ནང་ལ་པོ་ཏ་ལ་བེད་སྤྱོད་ག་འདྲ་བྱས་ཡོད་པ་གསལ་པོ་ཆ་ཚང་ཡོད་རེད་ཟེར་ཡ་དེ་ཡིན། འོ་དེ་བྱེད་དུས་དེ་ནས་ཡང་ད་ལྟ་ངས་དེ་ལ་ད་ལོ་ཅིག་སུ་ཡིན་ཧ་མ་གོ་བ་ཅིག་གཏོང་བ་རེད། འདི་དགག་པ་བྱེད་ཀྱི་ཟེར་གི་ཟེར་དུས་ཡང་ཁ་ཆེ་བོང་རྫི་ཟེར་མི་དེ་ཡར་ལོངས་ནས་ད་ཡང་དགའ་བདེ་ཕོ་བྲང་གི་ཨ་ཐོ་ཅོ་བཟོས་ག་ཟེར་བ་རེད་ཆེན་པོ་ཟེར། ལོ་རྒྱུས་ཅི་ཡང་མི་ཤེས་མི་འདུག་ན་ལོ་རྒྱུས་མི་ཤེས་རོགས་གྱིས། ལོ་རྒྱུས་ཟེར་ཡ་དེ་ཁྱོད་རང་ཚང་གི་དྲན་ཚད་བཤད་ཚད་འགྲིག་ག་ན་འགྲིག་གི་མ་རེད། ཁོས་ད་ལྟ་ག་རེ་བྱས་ན་པོ་ཏ་ལ་གི་ལོ་རྒྱུས་དེ་བསྒྲིགས་འདུག་ཨ། ཁུངས་མེད་པ་ལུང་མེད་པ། ཨ་ནི་ད་ལྟ་གི་ཡུལ་སྐོར་སྤྲོ་འཆམ་དེ་ཚོ་མགོ་སྐོར་གཏོང་ཡ་འདྲ་པོ། ཨ་ནི་དེའི་ནང་ལ་བླ་ལོག་གྲྭ་ལོག་ཁ་ཤས་ཡང་ཅིག་བཤད་རྒྱུ་ཅིག་དགོས་ཀྱི་རེད་པ། ཁོ་ཚོ་ལ་རོགས་པ་བྱེད་ཡ་འདྲ་པོ་ཅན་གྱི་རྒྱ་སྐད་སྤུས་སུ་སྤུས་ས་ཤེས་མཁན་དེ་ཚོ་ཨ་ནི་སེམས་དགའ་བའི་ཆེད་དུ་དགའ་པོ་བྱེད་པའི་ཆེད་དུ་ཁོས་རྩོམ་སྒྲིག་བྱས་དགོས་པ་རེད་མ་གཏོགས་དེ་པོ་ཏ་ལ་གི་ལོ་རྒྱུས་མ་རེད། ཁོའི་སྐད་ཆ་བཤད་དགོས་པ་དེ་དུས་རྒྱུན་དུ་ལས་མི་ཤེས། ད་རེས་ཀྱི་སྐད་ཆ་དེ་ང་ལོ་རྒྱུས་ལྟ་མཁན་ཅིག་རེད། 95%ཡན་ཆད་དེ་སྐྱག་རྫུན་ཤ་སྟག་རེད་ཟེར་ཡ་དེ་ཡིན། འོ་ད་ང་རྒྱ་རིགས་སྤུན་ཟླ་ནང་ལ་སོང་ཡིན་ནོ་ཉིན་དེ་གསལ་བཤད་ཅིག་བཟོ་ཡོང་། དེ་རིང་བོད་མི་མང་ལ་གསལ་བཤད་ཡིན། ཡིན་ན་བོད་མི་མང་འདི་དཔེ་ལྷག་པར་དུ་ཡན་ཏེ་པ་སེ་པུ་སེ་ཡེ་དེ་མི་འདི་ཚོ་རང་གིས་རང་ལ་མཐོང་ཆུང་བཟོ་མཁན་དཔེ་སྡུག་ཅག་ཅིག་རེད། ད་ལྟ་ངས་དེ་བ་ཁ་བརྡ་ལྷོད་ལྷོད་ཡིན་ན་ཅི་ཟེར་ཡ་དེ་གི་ནང་ལ་བླ་ལོག་གྲྭ་ལོག་ཁ་ཤས་ཅིག་གིས་ཡང་དེ་བདེན་པ་ཡིན་གྱི་རེད་ཟེར་ལ་ཁོ་རང་ཚོ་གིས་ཅི་རང་གིས་རང་ལ་དམའ་འབེབས་འདྲ་ཞིག་ལྟ་བསྡད་ཀྱི་འདུག་དེ་ག་ནང་བཞིན་དཔེར་ན་ལོ་རྒྱུས་མི་ཤེས་མི་གི་ལོ་རྒྱུས་ག་དེ་ལ་གཡུ་ཐོག་རྙིང་མ་གི་ལོ་རྒྱུས་བཤད་སྟངས་དེ་གཅིག་པ་རེད། ཁུངས་ལུང་མེད་པ་གི་སྒྲུང་གི་ཁུངས་ལ་ད་ལོ་རྒྱུས་བཟོ་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས། ད་སང་ཉིན་གནངས་ཉིན་ང་གི་ཡང་བསྐྱར་ཞིག་ངས་ད་རེས་ཅིག་བཤད་གི་ཡིན།